གི་བཀྲ་ཤིས་ཁ་གཡང་ཅིག་འབུལ་གི་ཡིན། དེ་འབུལ་ལས་ཀྱི་རྒྱུ་མཚན་གནད་འགག་ཆི་ཡིན་ཟེར་ན། དེ་ནས་རྒན་ཨ་ཅག་དབང་མོ་གི་རྒྱབ་སྐྱོར་ཐུགས་ཁུར་བྱེད་རྒྱག་ས་གི་ཉམ་ཐག་གི་ནད་པ་དང་། འོ་ཡ། དེ་ནས་ཁོ་རང་གང་ལྟར་ཀྱང་མོ་རང་གི་འབྲེལ་བ་ཐུག་པའི་གི་སྤུན་ཟླ་ཚང་མ་གི་ཚབ་བྱས་ནས་ངས་ཨ་ཅག་དབང་མོ་ལ་བཀའ་དྲིན་ཞུ་ཆེད་ཀྱི་རྟེན་འབྲེལ་ཁ་གཡང་དེ་འབུལ་རྒྱུ་ཡིན་ཟེར། ད་མ་ཆགས་ཐོགས་མེད་འཁོར་ལོ་རིན་ཆེན་གྱི། བརྩེ་གདུང་མ་ཉམས་ཐེག་ཆེན་སྟོབས་ལྡན། གླང་པོ་རིན་ཆེན་གྱི་སྟོབས་ཤུགས་མ་ཉམས། ཅང་ཤེས་ཤུགས་ལྡན་རྟ་མཆོག་རིན་ཆེན་གྱི་འགྲོས་རྩལ་མ་ཞན། སྐུ་ལྔ་དབང་ཕྱུག་བློན་པོ་རིན་ཆེན་གྱི་ཤེས་རབ་མ་ཉམས། ལོ་ཏོག་སྤུངས་ཀྱང་དམག་དཔོན་རིན་ཆེན་གྱི་དཔའ་རྩལ་མ་ཞུམ། ཐམས་ཅད་ཀུན་བཟང་བཙུན་མོ་རིན་ཆེན་གྱི་མཛེས་ཉམས་མ་ཤོར། བསམ་འཕེལ་དོན་གྲུབ་ནོར་བུ་རིན་ཆེན་གྱི་དགོས་འདོད་མ་ཡལ། དབུ་འཕང་རིན་ཆེན་གདུགས་དཀར་གྱི་ཡུ་བ་མ་ཐུང་། ཤེས་རབ་གསེར་གྱི་ཉ་མོ་ཡི་གཤོག་རྩལ་མ་ཞན། བསོད་ནམས་དངོས་གྲུབ་བུམ་པ་ཡི་ཏོག་མ་ཆུང་། མཁར་གྱི་པདྨའི་སྡོང་པོ་ཡི་འདབ་མ་མ་འཐོར། གསུང་སྙན་དུང་དཀར་ཡན་ཆད་ཀྱི་སྒྲ་སྐད་མ་འགག། བརྩེ་གདུང་དཔལ་བེའུ་རི་མོ་ཡི་མདུད་པ་མ་གྲོལ། འོ་ཡ། བརྩེ་གདུང་དཔལ་བེའུ་རི་མོ་ཡི་མདུད་པ་མ་གྲོལ། ལུང་རྟོགས་གསེར་གྱི་རྒྱལ་མཚན་ཡི་གཟི་བརྗིད་མ་ཉམས། དགེ་མཚན་འཁོར་ལོ་རྩིབས་སྟོང་གི་མི་བརྗིད་མ་ཆད། མདོར་ན་ཨ་ཅག་དབང་མོ་ཆེ་ལེགས་པ་བརྒྱད་དང་འཕྲད་དགོས། ངན་པ་དགུ་དང་བྲལ་དགོས། ཁ་ཟ་འདོད་ཀྱི་ཟས་དང་འཕྲད་པ། ལག་སྙོམས་འདོད་ཀྱི་ནོར་དང་འཕྲད་པ། དབང་འགྲོ་འདོད་ཀྱི་རྟ་དང་འཕྲད་པ། སེམས་ཅན་གཞན་ལ་ཡང་ཕན་པ་རྒྱ་ཆེ་བ་རྒྱལ་བའི་བཀའ་འགྱུར་ནང་བཞིན་གྲོང་མོ་ལས་ནམ་མཁའི་སྐར་ཚོགས་ལྟར་དུ། ད་དུང་མ་འོངས་པ་ལ་ཁྱེད་ཀྱི་བྱ་བ་ལམ་འགྲོ་གེགས་མེད་ལྷུན་གྱིས་འགྲུབ་པ། ཁྱེད་ཀྱི་བྱ་བ་གང་བསྒྲུབ་པ་དེ་འདི་འདི་ལ་རྐྱེན་དང་གེགས་བར་ཆད་ཅི་ཡང་མ་འབྱུང་བར། བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་ཀྱིས་ཁྱེད་ལ་ཁ་འཛིན་དང་སྡོང་གྲོགས་བྱིན་རླབས་མཛད་ནས། ཁྱེད་ནི་མ་འོངས་པ་ལ་ཡང་གོང་ནས་གོང་དུ་འཕེལ་བ། སེམས་ཅན་གཞན་གྱི་སྐྱོབ་པའི་གི་ཕ་ལྟ་བུ། མགོན་པའི་གི་མ་ལྟ་བུ་འགྱུར་བའི་གི་གུས་པ་སྨིན་དྲུག་རྒྱ་མཚོ་གསོལ་འདེབས་དང་སྨོན་ལམ་དེ་འདྲ་ཡོད་ཟེར། དེ་ནས་ཁྱེད་མཇུག་མཐར་མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག། ཡན་ལག་དྲུག་གི་གསུང་གི་བཀྲ་ཤིས་ཤོག། མཐའ་བྲལ་དུ་མའི་དྲི་མེད་ཐུགས་ཀྱི་བཀྲ་ཤིས་ཤོག། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། ཕྱོགས་ཀྱི་བཀྲ་ཤིས་ལྷ་རྣམས་ལ། བཀྲ་ཤིས་དོན་དུ་ཕྱག་འཚལ་ལོ། རྟག་ཏུ་བཀྲ་ཤིས་དཔལ་འབར་ཤོག། སྟོན་པ་སངས་རྒྱས་རྣམས་ཀྱི་བཀྲ་ཤིས་ཤོག། སྐྱོབ་པ་དམ་ཅན་རྣམས་ཀྱི་བཀྲ་ཤིས་ཤོག། འདྲེན་པ་དགེ་འདུན་རྣམས་ཀྱི་བཀྲ་ཤིས་ཤོག། སྐྱབས་གནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ཟེར། ལྷག་པར་དུ་ད་ཁྱེད་ལ་མི་ལ་ཚེ་རིང་བ་དང་ཕྱུགས་ལ་གཡང་ཆགས་པ། བདེ་སྐྱིད་ཕུན་སུམ་ཚོགས་པ། སྔོན་སྔ་བའི་མི་ལ་བཀྲ་ཤིས། རྒྱུ་ཕ་མའི་མི་ལ་ཁ་དྲོ། སྐྱེས་པའི་མི་དེ་ཚེ་རིང་། གསོག་པའི་རྒྱུ་ལ་གཡང་ཆགས་རིགས་ཆེད་དུ་གུས་པ་གི་དེ་ནས་གཡང་འབོད་ཀྱི་གསོལ་འདེབས་ཐུང་ཐུང་བྱས་ཏེ་དེ་ཁྱེད་ལ་ཕར་གྱི་ལེགས་སྐྱེས་ཅིག་ཕུལ་གི་ཡིན། ལགས་སོ་ལགས་སོ། འོ་ཡ། སྐུ་ཚེ་རིང་། སྔོན་ཕྱོགས་ཀྱི་སངས་རྒྱས་རྣམས་ཀྱི་བྱིན་རླབས་དང་། བྱང་སེམས་ཉན་རང་འཕགས་པའི་བདེན་སྟོབས་དང་། བླ་མ་ཡི་དམ་མཁའ་འགྲོའི་ཐུགས་རྗེ་ཡིས། སྲིད་ཀྱི་ཚེ་དཔལ་བསོད་ནམས་ལོངས་སྤྱོད་དང་། རིགས་ཀྱི་སྟོབས་འབྱོར་ཕུན་ཚོགས་ཚེ་དང་ཆོས། འདིར་ཀུན་འདུས་ཏེ་རིགས་དང་འབྱོར་པ་དང་། སྙན་གྲགས་གཡུ་འབྲུག་སྔོན་མོ་དགུང་དུ་ལྡིར། དབུ་འཕང་གངས་སེང་དཀར་མོའི་རལ་པ་སྲིད། དཔའ་སྙིང་རྒྱ་སྟག་རྔ་མ་ནགས་ནས་ངར། མཛེས་བཟང་ཁྱུང་ཆེན་རླབས་ཀྱིས་ས་ཆེན་བསྐོར། ཕྱོགས་ལས་རྣམ་པར་རྒྱལ་བའི་བཀྲ་ཤིས་ཤོག། ཨ་ཡ་ཨ་ཅག་རྒན་ཨ་ཅག་གུས་པ་མདོ་ཁམས་མི་ཆུང་དཀར་པོ་དབང་། གུས་པ་སྨིན་དྲུག་རྒྱལ་གྱི། དེ་ནས་ད་སྔོན་བར་དུ་དཔའ་བོའི་རོལ་ཡི་དགོངས་འཇུག་དེ་གི་ལ་ཁ་ལོ་རྒྱུན་དེ་ལ་རྒྱུན་འཛིན་དང་ཉམས་པ་སླར་གསོ་མི་ཉམས་གོང་འཕེལ་བཏང་ནས་ལོ་ངོ་ཁ་ཤས་འདས་སོང་བ། ད་ནས་བཟུང་སྟེ་མ་འོངས་པ་དང་རང་ཉིད་འདྲ་པོ་ཅིག་ཡིན་ན་བོད་ཀྱི་སྲོལ་རྒྱུན་རིག་གནས་སྙན་ཤལ་རྒྱུན་འཛིན་གྱི་མི་སྣ་ཅིག་ཏུ། ད་ནི་ང་ཚོ་གི་སྲིད་གཞུང་ཡིན་ན་འདྲ། ད་ནི་འདེམས་ངོ་མི་སེར་ཡིན་ན་འདྲ། ཅི་ས་གང་གི་ཐད་ནས་དེ་འདྲ་པོ་ཆགས་སོང་གི་མི་སྣ་ཅིག་ཡིན། ཡིན་ནའི་ཁ་མཁས་ནས་སྐད་དེ་སོང་ནས་གི་མི་དེ་འདྲ་ཅིག་མ་རེད་དེ། གང་ལྟར་ཀྱང་བསྟན་པའི་བདག་ཀྱང་སྨོན་ལམ་ཚོགས་ཞུགས་ཅིག་གི་ཚུལ་དུ། ད་དཀར་པོ་དྲི་མེད་ཚ་ལོང་འདེབས་པའི་བཤད་པ་ལོ་རྒྱུས་སུ་ཙམ་གྱིས་བྲིས་ན། བོད་རང་ཡུལ་ཡུལ་ལས་མ་དར་ཟེར། བོད་རང་ཡུལ་ཡུལ་ལས་སྐྱེ་ཟེར་དར། བཟོ་བོ་བོད་པོ་སྐར་མ་གིས་བཟོས་ན་ལག་པས་མ་ཐོན་ཟེར། བྱིས་པ་བསམ་གཏན་ཆུང་ཉིད་ཀྱིས་སྐྱེས་ན་རིག་པས་མ་འགྲན་ཟེར། ད་འདྲའི་མ་འགྲན་གླུ་ལས་དར། གླུ་རྒྱལ་མགྱོགས་པོ་དགའ་བོ་གིས་ཉ་སྤུན་གསུམ་ཁོ་ལས་དར་སོང་དང་། མ་འོ་གླུ་ཡི་གཏེར་ཟོག་རེད། ཉ་གྲྭ་བ་ཁ་སྐྱེས་ཁོ་དར་རེད། རྒྱ་ཆུ་གུ་འདུས་པའི་སང་སོ་ལས། ཡང་གུ་འདུས་པའི་ཚུ་ཁ་ལས། སྨན་བུ་མོ་སོང་གི་ཉ་སོང་ཟེར། རྒྱ་བཟའ་ཨ་ཁུ་མཚོ་ཐང་གི་ཁ་མཚར་ཀླུ་མོ་མཚོ་ཐང་གཉིས་ཁྲ་ཆུང་ད་ལོ་སྦྲང་དང་གསུམ། ད་ཉ་སེ་ཉ་ཨ་ཁུ་མཚོ་གི་སོས། ཉ་སེ་གཉིས་ཁུ་ནས་སེ་དར་བྱུང་། ཉ་ངུ་ཉ་ཀླུ་མོ་མཚོ་གི་སོས། ཉ་ངུ་གཉིས་ཁུ་ནས་ངུ་དར་བྱུང་། ཉ་དུང་ཉ་ད་ལོ་སྒྲོན་གྱི་སོས། ཉ་དུང་གཉིས་ཁུ་ནས་དུང་དར་བྱུང་། ད་ཁ་དོག་མི་གི་ལྔ་ཙམ་མྱོང་། དཀར་པོ་ཡུལ་ལ་ཡུལ་དགུ་མྱོང་། སེར་པོ་ཡུལ་ལ་ཡུལ་དགུ་མྱོང་། དམར་པོ་ཡུལ་ལ་ཡུལ་དགུ་མྱོང་། ལྗང་ཁུ་ཡུལ་ལ་ཡུལ་དགུ་མྱོང་། མཐིང་ག་ཡུལ་ལ་ཡུལ་དགུ་མྱོང་། ད་དཀར་པོ་ཡུལ་གྱི་ཡུལ་དགུ་དེ་ཤར་རྡོ་རྗེ་སེམས་དཔའ་འདི་ལྟར་ཞིག་སེར་པོ་ཡུལ་གྱི་ཡུལ་དགུ་དེ་ལྷོ་རིན་ཆེན་འབྱུང་གནས་འདི་ལྟར་ཞིག་དམར་པོ་ཡུལ་གྱི་ཡུལ་དགུ་དེ་ནུབ་སྣང་བ་མཐའ་ཡས་འདི་ལྟར་ཞིག་ལྗང་ཁུ་ཡུལ་གྱི་ཡུལ་དགུ་དེ་བྱང་དོན་ཡོད་གྲུབ་པ་འདི་ལྟར་ཞིག་ད་མཐིང་ག་ཡུལ་གྱི་ཡུལ་དགུ་དེ་དབུས་མངོན་པར་སྣང་མཛད་འདི་ལྟར་ཞིག་རྒྱལ་བ་རིགས་ལྔ་གྱི་བཀྲ་ཤིས་ཤོག་ད་དང་པོ་ཤར་གྱི་ཕྱོགས་ལས་ཡུལ། ཤར་གླིང་པ་པོ་དེ་ཤེ་ལོ་ཡག་ཤེ་ལོ་ཡག་གི་སྨོན་ལམ་འདེབས། དེ་ནས་ལྷོ་ཡི་ཕྱོགས་སུ་ཡུལ། ལྷོ་འཛམ་བུ་གླིང་པ་གཡས་གྲགས་ཆེ་སྙན་གྲགས་འབར་གྱི་སྨོན་ལམ་འདེབས། དེ་ནས་ནུབ་ཀྱི་ཕྱོགས་སུ་ཡུལ། ནུབ་བ་ལང་སྤྱོད་དེ་ལོངས་སྤྱོད་ཀྱི་ལོངས་སྤྱོད་རྒྱས་ཀྱི་སྨོན་ལམ་འདེབས། དེ་ནས་བྱང་གི་ཕྱོགས་སུ་ཡུལ། བྱང་སྒྲ་མི་སྙན་པ་དེ་མི་ཚེ་རིང་མི་ཚེ་རིང་གི་སྨོན་ལམ་འདེབས། ད་ནང་ཡར་ལོངས་དར་གྱི་བྱུང་ལས་དེ་ཉིན་མོ་བདེ་ལེགས་ལྷ་ནས་བྱུང་ཚ་ལོ་ཉི་ཟེར་ལོ་ལེགས་ལོང་། ད་འཛམ་གླིང་གི་ནང་མགོན་གོང་མྱོང་འཛོམས་པ་ལགས་ཀྱི་སྨོན་ལམ་ཞུ། འཕྲིན་ལས་ཀྱི་ནང་གྲུ་གོང་མྱོང་མ་གྲུ་པ་རྒྱ་མིའི་སྨོན་ལམ་ཞུ། ད་ད་ལྟ་ཉིན་མོ་བདེ་ལེགས་བྲིས། ད་གིན་བཀྲ་ཤིས་རྟགས་བརྒྱད་ཚང་། ད་མཐའ་ལ་རྒྱ་དམག་བཀྲ་རིག་གི་སྐོར། ད་རྗེ་སངས་རྒྱས་རོ་བདུན་གྱི་སྨོན་ལམ་ཞུ། སྨོན་ལམ་ཇི་ལྟར་ད་ལས་འགྲུབ། ད་ངའི་ཕ་ཡུལ་རྒྱ་གར་ཡུལ་དུ་ཡོད། སྟོད་རྒྱ་གར་རྒྱལ་པོའི་ཆོས་དབྱིངས་ཞུ། མ་ཡུལ་རྒྱ་ནག་ཡུལ་དུ་ཡོད། རྒྱ་ནག་རྒྱལ་པོ་གི་འཕྲིན་དབྱངས་ཞུ། ད་ཕ་ཡུལ་སྟག་གཟིག་ཡུལ་དུ་ཡོད། སྟག་གཟིག་རྒྱལ་པོ་གི་ནང་དབྱངས་ཞུ། ཚུར་ཡུལ་ཡུ་གུར་བོད་ལས་ཡོད། ཡུ་གུར་བོད་ཀྱི་འབྲི་དབྱངས་ཞུ། ད་དབྱངས་ཕྱི་ལ་མ་འགྲོ་ནང་ལ་ཞུ། དབྱངས་ཕྱི་ནང་ལས་སྤོང་ལས་ཞུ། ལྷོ་ཟངས་མདོག་དཔལ་གྱི་རི་བོ་ནས། པདྨ་འོད་ཀྱི་ཕོ་བྲང་ནས། སྤྲུལ་སྐུ་པདྨ་འབྱུང་གནས་ཀྱིས། རལ་པའི་ཐོར་ཅོག་སྐུ་སྦྱོར་གྱིས། ཕྱག་གཡས་རྡོ་རྗེ་ཐུགས་ཀར་བསྣམས་ནས་གཡོན་པས་མཉམ་བཞག་ཀ་པཱ་ལ། རིན་ཆེན་རྒྱན་ཆ་སྣ་ཚོགས་གསོལ། རིག་འཛིན་མཁའ་འགྲོའི་འཁོར་གྱིས་བསྐོར། དེ་རིང་བུད་མེད་གྲོགས་ལ་བྱོན། སྟག་གཟིག་གཞོན་ནུ་ཏེ་རོ་མཛོད། གཡང་གི་དངོས་གྲུབ་སྩལ་དུ་གསོལ། ད་གཡང་ཉི་མ་བཞིན་དུ་ཤར་བར་ཤོག་ཟླ་བ་བཞིན་དུ་གསལ་བར་ཤོག་སྐར་ཚོགས་བཞིན་དུ་བཀྲ་བར་ཤོག་ངས་ད་འདི་ཡ་ཏོག་ཨ་ངན་ནང་ལས་ཏོག་ནང་ཨ་ངན་ལས་ད་ཏོག་མི་དར་ཏེ། ནང་ཨ་ངན་འདྲ་ལས་ཀྱི་ཁ་ལྕགས་ཀྱི་ལས་མཚོན་ཉི་ཟླ་འདྲ་ལས་ཀྱི་ཕ་མ་འཛོམས་ནས་སུ་སྐར་ཚོགས་འདྲ་ལས་ཀྱི་བུ་སྲིང་རྗེས་ལས། དར་མ་ཏོག་གཙང་ཆེན་ཆུ་ལས་ཏོག་ཆ་ཆུ་བོ་ལས་ད་ཏོག་མི་དར་ཏེ། ཆ་ཆུ་བོ་འདྲ་ལས་ཀྱི་མི་ཉག་རེ་ལས། ཉག་སེམས་མི་འདྲ་ལས་ཀྱི་ཕ་མ་འཛོམས་ནས་ལུས་ཤུགས་དྲུག་འདྲ་ལས་ཀྱི་བུ་སྲིང་རྗེས་ལས། ད་ར་ཕ་ཏོག་སྐར་ཚོགས་གྲོགས་ལས་ཏོག་གྲོགས་སྐར་ཚོགས་ལས་ད་ཏོག་མི་དར་ཏེ། གྲོགས་སྐར་ཚོགས་འདྲ་ལས་ཀྱི་མི་སོགས་ས་ལས་གོས་ངོ་ལ་འདྲ་ལས་ཕ་མ་འཛོམས་ནས་ཤིང་ཤུགས་ཅུང་འདྲ་ལས་ཀྱི་བུ་སྲིང་རྗེས་ལས། ད་ཏོག་ངོ་མ་ཀ་བར་ཕྱི་ལ་ཏོག་ཡར་བཙུགས་ཏེ་གསེར་གྱི་ཀ་བ་ཚུགས་ཕ་བྲན་ངོ་ཆེ་གདུང་མ་དྲན། དཔལ་ལྡན་དཀར་པོ་གི་གྲོགས་ཚོགས་ཀྱི་ནག་པོ་ས་ཡི་ས་ནམ་གྱི་སྒོར་མོ་ཏོག་གི་གེ་དོན་དུ་གཙང་ཆེན་ཆུ་གི་ཀྱག་ཀྱག་ཞིག་ད་ཁ་འདི་འདྲའི་ནང་ཚན་ལས་སྟེང་མི་འཇུག་ཀ་ཡི་ཀ་མགོ་བཞག་མེད་དེ་སྟེང་ལྷ་གི་ཚོང་པ་དཀར་པོ་ཞིག་བར་མི་འཇུག་ཀ་ཡི་ཀ་ཐང་སྒྲུག་མི་དེ་བར་ཉེན་ཅན་ཀི་ལ་གན་ཚོ་རེད། འོག་མི་འཇུག་ཀ་ཡི་ཀ་ཚིག་བཞག་མི་དེ་འོག་ལོ་རྒྱར་བཙུན་མ་རིན་ཆེན་རེད། ད་ངས་ད་གོས་རྐང་མགོ་ཡ་ཀི་ལ་འདུས་སོང་རྒྱབ། ད་འདུས་སོང་ག་ལས་ཆུང་སོང་ཅིང་ཆུང་ནང་ཁ་ཅན་གི་ཆུང་ཤོག་དྲུག་ཅན་གྱི་ནང་ཁ་གང་ལས། ད་ཀོ་ཀི་ཕ་གི་དཀྱུས་སོང་གི་དཀྱུས་སོང་ག་ལ་སེང་སོང་ཅིང་སེང་ཡོད་རབས་ཅན་གྱི་ས་ཡི་ཁེ་ལས། ད་རྐང་ཐང་མ་གི་ཉི་ཟེར་མཆིས་ཉི་ཟེར་ག་ལ་གཡང་སོང་ཅིང་། ད་ཤི་ཉི་མ་འདྲ་གི་སྔོན་ནས་ཤར་ན་ཕ་གི་རྒན་རབས་རྣམས་ཀྱི་འདས་ཀྱི་ཆོས་ལས། གཡང་མཚོ་མོ་འདྲ་དེ་གཡས་སུ་མཆིས་ན་མ་སུ་མ་མེད་རྣམས་ཀྱི་སྐྱིད་ཀྱི་ཆོས་ལས། ད་འཆི་བ་ཡིད་བཞིན་ནོར་བུ་དང་ཟས་ལ་མ་མཆིས་པས་ལ་གཡང་གི་འཛིན་ལ་ཉེ་གི་སོང་ལ་བཀྲ་ཤིས་པའི་མཇལ་དར་འདི་ཕུལ་ན། ད་འཆི་འདི་ལ་ཁ་འཕྲོ་ལས་དང་བཀྲ་ཤིས་ལས་མི་ལ་ཚེ་རིང་གི་ཆུ་ལ་གཡང་ཆགས་པ། བདེ་སྐྱིད་ཕུན་སུམ་ཚོགས་པའི་གི་བཀྲ་ཤིས་དང་བདེ་ལེགས་སྩལ་བ་མ་ཟད། ད་སྔོན་སྣང་པའི་མི་ལ་བཀྲ་ཤིས་རྒྱུ་ཕ་མའི་མི་ལ་ཁ་འཕྲོ། ད་ཤེས་པའི་མི་དེ་ཚེ་རིང་གསོག་པའི་རྒྱུ་ལ་གཡང་ཆགས་དགོས། དེ་འདྲའི་སྐྱེ་ཁམས་ཀྱི་རྟེན་འབྲེལ་ཁ་གཡང་ཐུང་ཐུང་ཅིག་འབུལ་ན། མ་ཆགས་ཐོག་མའི་འཁོར་ལོ་རིན་ཆེན་གྱི་རྩེ་གཏོང་མ་མྱོང་། ཐེག་ཆེན་རྟོགས་ལྡན་དབང་པོ་རིན་ཆེན་གྱི་བརྟུལ་ཞུགས་མ་མྱོང་། སྟོང་ཆེན་ཤུགས་ལྡན་རྟ་མཆོག་རིན་ཆེན་གྱི་འགྲོས་རྩལ་མ་ཞན། ཀུན་ལ་དབང་ཕྱུག་བློན་པོ་རིན་ཆེན་གྱི་ཤེས་རབ་མ་མྱོང་། ལོ་ཏོག་ཀུན་ཀྱང་དམག་དཔོན་རིན་ཆེན་གྱི་དཔའ་རྩལ་མ་ཞན། ཐོན་སྐྱེད་ཀུན་ཚང་བཙུན་མོ་རིན་ཆེན་གྱི་མཛེས་ཉམས་མ་ཤོར། བསམ་པའི་དོན་འགྲུབ་ནོར་བུ་རིན་ཆེན་གྱི་དགོས་འདོད་མ་ཡལ། དབང་ཕུང་རིན་ཆེན་གདུགས་དཀར་གྱི་ཡལ་བ་མ་ཐོང་། ཤེས་རབ་གསེར་གྱི་ཉ་མོ་ཡི་ཤུགས་རྩལ་མ་ཞན། བཙུན་མ་དངོས་གྲུབ་བུམ་པ་ཡི་ལྟོ་བ་མ་ཆུང་། ད་གསུང་སྙན་དུང་དཀར་གཡས་འཁྱིལ་གྱི་སྒྲ་སྐད་མ་འགག་བརྩེ་དུང་དཔའ་བོའི་རི་མོ་ཡི་མགྲིན་པ་མ་གྲོལ། ལུང་རྟོགས་གསེར་གྱི་རྒྱལ་མཚན་ཡི་གཟི་བརྗིད་མ་ཉམས། རྒྱལ་མཚན་འཁོར་ལོ་རྩིབས་སྟོང་གི་མི་བརྗིད་མ་ཆད། ད་ཁ་ཟ་འདོད་ཀྱི་ཟས་དང་འཕྲད་དགོས། ལག་སྣོན་འདོད་ཀྱི་ནོར་དང་འཕྲད་དགོས། རྐང་འགྲོ་འདོད་ཀྱི་རྟ་དང་འཕྲད་དགོས། ཆོས་སངས་རྒྱས་ཀྱི་བསྟན་པ་དར་ཞིང་དགེ་འདུན་གྱི་དབང་ཕུང་ཐོབ། སེམས་ཅན་ལ་བདེ་སྐྱིད་འབྱུང་བ་དང་། ད་འཆི་བ་ཡིད་བཞིན་ནོར་བུ་དང་ཟས་ལ་མ་མཆིས་པས་ལ་གཡང་གི་འཛིན་ལ་ཉེ་གི་སོགས་ཀ་དག་མ་ཟ་སྟག་ཚང་ལ་སྲིད་པ་བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་རྣམས་ཀྱི་ཁ་འཛིན་དང་སྡོང་གྲོགས་ཀྱིས་མི་ལ་ཚེ་རིང་ཆུ་ལ་གཡང་ཆགས་ཤིང་བདེ་སྐྱིད་ཡར་གྱི་ཆུ་བོ་བཞིན་དུ་རྒྱས་པ་དང་བསོད་ནམས་ལོངས་སྤྱོད་འཕེལ་བ་འཛིན་དང་འཆམ་མཐུན་ཡོང་བ་བཀྲ་ཤིས་ཀུན་གྱི་བཀྲ་ཤིས་པ་ཕྱོགས་ཀྱི་བཀྲ་ཤིས་ལྷ་རྣམས་ལ་བཀྲ་ཤིས་དོན་དུ་ཕྱག་འཚལ་ལོ། རྟག་ཏུ་བཀྲ་ཤིས་དཔལ་འབར་ཤོག་སྟོན་པ་སངས་རྒྱས་རྣམས་ཀྱི་བཀྲ་ཤིས་ཤོག་སྐྱོབ་པ་དམ་ཅན་རྣམས་ཀྱི་བཀྲ་ཤིས་ཤོག་འདྲེན་པ་དགེ་འདུན་རྣམས་ཀྱི་བཀྲ་ཤིས་ཤོག་བཀྲ་ཤིས་ཀྱི་ནམ་མཁའ་གང་གིས་བཀྲ་ཤིས་ཀྱི་ས་ཡི་ཆ་གིས་བཀྲ་ཤིས་ཀྱི་བར་སྣང་ཡོད་ཀྱི་བཀྲ་ཤིས་ཀུན་གྱི་བཀྲ་ཤིས་པར་གྱུར་ཅིག་ང་ལི་ཐང་དགོན་པ། དངོས་འབྲེལ་སྐྱིད་པོ་ཞེ་པོ་ཅིག་བྱུང་། ལྟོས་ཀྱང་ལས་ང་ལི་ཐང་དགོན་པ་ནང་ལ་ཟླ་ཉིན་རེད། ད་ཟླ་ཉིན་ང་ཡོང་དེ་ལི་ཐང་དགོན་པ་ནང་ཅིག་ཡོང་རྗེས་ངས་གསོལ་བ་སྨོན་ལམ་བཏབ། དངོས་འབྲེལ་ད་ངས་དམ་བཅའ་བཞག་པ་ཡིན། ངས་ཁྱོད་ཚོ་ལབ་ཉེན་ཡོད་པ། ཨོ་ཡ་ང་གི་མི་ཚེ་འདི་ནང་ལས་ད་ང་སྐུ་ཞབས་ལགས་དེ་ང་སྲོག་དེ་སྐྱོབ་ཡ་ཡོད་པ། ད་སྐུ་ཞབས་ལགས་དེ་ལ་སྲོག་དེ་ད་ཁེ་མ་དེ་རྗེས་ཀྱི་ཅིག་བརྗེ་ཡ་ཡོད་པའི་གི་གསོལ་བ་སྨོན་ལམ་བཏབ། ངས་ལི་ཐང་ཁོང་ཚོ་དགོན་པ་ནང་ལ་ངས་བཏབ་ལས། ད་ལྟ་འབྲུག་དེ། འབྲུག་པ་ཙམ་མིན་ནས་འབྲུག་དེ་ང་རང་གི་སེམས་ནང་ཅི་འདྲ་ཅིག་དྲན་ན་དེ་ཏག་ཏག་འབྲུག་དེ་ཚེ་རེད་ཉི་མ་ཚོ་དངོས་འབྲེལ་ཡིན་ད། ཁྱོད་ཚོ་ང་དེ་དགོན་པ་ནང་ལ་ཕྱག་འཚལ་ཅིག་ངས་གསོལ་བ་སྨོན་ལམ་ང་མི་དེ་ཚོ་གི་གསོལ་བ་སྨོན་ལམ་ཅི་འདྲ་ཅིག་བཏབ་ཡོད་རེད། ད་ད་རེས་ཏག་ཏག་དེ་འགྲུབ་སོང་། གང་ལྟར་ཚིག་གཅིག་ནོར་མ་སོང་། ཏག་ཏག་དེ་འགྲུབ་སོང་། ད་གང་ཡིན་ཟེར་ན་གསོལ་བ་སྨོན་ལམ་ཟེར་བཏབ་དེ་མི་ལ་ཕན་ཐོགས་ཡོང་རྒྱུ་གི་གསོལ་བ་སྨོན་ལམ་དེ་ཅིག་བཏབ་ཞིག་ད་དངོས་གནས་འགྲུབ་གི་འདུག་ད་མི་ལ་གནོད་སྐྱེལ་གི་དེ་འདྲའི་གསོལ་བ་སྨོན་ལམ་ར་དེ་འདྲ་ཅིག་བཏབ་ཡིན་ན་ད་ཅིག་ད་འགྲུབ་མདོག་ཁ་པོ་མ་རེད་བ། ད་དངོས་འབྲེལ་འགྲུབ་སོང་ཨ། ད་བློ་ཡི་བདེ་སོང་། སྐུ་ཞབས་ལགས་ཙམ་མ་ཡིན་པ་ང་ཚོ་གི་འཇོ་མདའ་ནང་ལ་ནད་པ་དེ་ཡིན་ནི་རེད། དེ་ནས་ང་ཚོ་གི་ཅི་ཟེར་དགོས་དེ། དེ། གཏིང་ཆེན་ཤན་གྱི་ནད་པ་དེ་ཡིན་ནི་རེད། ད་མགྱོགས་པ་ཡིན་གཅིག་གི་ཤུལ་ལ་གཅིག་ཡིན། འཇོ་མདའ་ནང་ལ་ཨ་ཅག་ལགས་དེ་དེ་ནི་སྤྱིར་བཏང་གི་ད་དྲག་ཚར་ཤག་ཨ། གདོང་གཤིས་ཡག་པོ་ཞེ་པོ་ཅིག་ཆགས་ཤག་སྔས་མ་ཡིན་ན་རྦད་དེ་ཡར་གོམ་པ་རྒྱག་འགྲོ་ཐུབ་མ་རེད། ད་ད་ལྟ་ཡིན་ན། ཨ་ཅག་ཨོ་མ་ལས་སུ་ནི་ཡར་ཡར་རྒྱུག་འགྲོ་གི་མར་མར་རྒྱུག་འགྲོ་དེ་འདྲས་སི་གོམ་པ་རྒྱག་ཡར་རྒྱུག་མར་རྒྱུག་མཐོང་མིག་གི་མཐོང་ནས་ལས་དངོས་གནས་སེམས་པ་སྐྱིད་པོ་ཞེ་པོ་ཅིག་བྱུང་ཨ་ཙི། ཟླ་ཉིན་ཟེར་ན་ཁ་སང་བལྟས་པ་ཡིན་ན་ཡང་ཉལ་ཁྲི་སྒང་ལ་ཉལ་གྱི་ཡར་ལངས་ཐུབ་གི་མ་རེད། ད་ད་ལྟ་ཨ་འདྲས་འགྲོ་ཐུབ་གི་འདུག་བསམ་ས་ཀྱི་སོ་སོ་ལ་ཡང་དངོས་འབྲེལ་ཡིན་ད་སེམས་ནང་སྐྱིད་གི། ད་གཞན་དག་དེ་ཡིན་ན་ཨ་ཙི་ད་ཁོ་རང་ཡིན་ན་དངོས་འབྲེལ་ཡིན་ད། མཁལ་མ་དེ་ག་དུས་གཤག་བཅོས་དེ་བཟོ་ཡ་དུས་ཚོད་ན་དངུལ་དེ་དེ་ངས་དེ་ལ་གྲ་སྒྲིག་བྱས་བྱས་ཁོ་རང་ལ་སྤྲད་བཞག་ཡོད་ཨ་བསམ་སོང་། ད་ནད་པ་གསུམ་རེད། ངས་དུང་ཡིག་ཁ་ལ་བཏང་འདུག་ག་ཚད་ཉམས་དེ་ཚོ་གང་ག་དངོས་ཡོད་གནས་ཚུལ་རེད་ཨ། ད་དེང་སང་འཛམ་གླིང་དྲ་རྒྱ་ཆེན་མོ་ལ་ཡང་འདྲ་མ། འཕྲོད་མཁན་དང་འདྲ་མ་འདྲ་བཤད་མཁན་མང་པོ་ཡོད་དེ། ཨ་ཅག་དབང་མོ་གི་དེ་ཚོ་གང་ག་དཔང་རྟགས་ཁུངས་བཙུན་གྱི་དེ་གཉིས་ཕར་སྟོན་བཞག་ཡོད། འོ་ཡ། ང་གི་ད་ལྟ་བར་དུ་ནེ་པ་ལི་སྤྲད་བཞག་རྒྱུ་གི་དངུལ་དེ་ན་དངོས་འབྲེལ་དྲང་འབྲེལ་དམར་དམར་རིལ་རིལ་བྱས་སྤྲད་གི་ཡོད་ད་མི་ཤེས། དེ་ཕར་སྤྲད་དུ་ཡིན་ཕར་བཏང་རྗེས་ཚུར་ཕྱེད་ཀ་ལེན་གི་མེད་ད། ཚེ་རིང་རྒྱ་མཚོ། ནད་པ་ཡོད་རེད། ནད་པ་གི་སྤུན་ཀྱག་ཡོད་རེད། རེད་བ། ཨོ་ཡ། དེ་འདྲས་རེད། ཚེ་རིང་རྒྱ་མ། ད་ཁྱོད་ཚོ་གི་ད་ལྟ་བར་དུ་ང་ཨ་ཅག་དབང་མོ་ལ་ཡ་རྒྱབ་སྐྱོར་བྱས་ཡོད་བྱས་འདི་རེད། བྱས་པའི་གི་འབྲས་བུ་དེ་ད་ཐོབ་གི་འདུག་བ། མ་འོངས་པ་ལ་སངས་རྒྱས་རྒྱུ་ལས་སངས་རྒྱས་གོ་འཕང་ལ་མཉམ་དུ་སྐྱེ་བ་ཤོག་ཟེར། དངོས་འབྲེལ་ད་སངས་རྒྱས་གོ་འཕང་ལ་མཉམ་དུ་སྐྱེ་བས་མ་ཚད་ངའི་དང་པོ་ང་རང་གི་粉丝་དེ་ཚོ་ཡང་སྔོན་ལ་སྐྱེ་བ་ཤོག་དེ་ནས་ང་གཞུག་གུ་ཡང་འགྲོ་ཡ་ཡོད་རེད་གི་སྨོན་ལམ་རྒྱག་གི་ཡིན་ད། ཨ་རོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ལོ་དེ་སོ་ཨ་ན་ཨ་དེ་མགོ་པ་གི་ཟུར་དེ་ཡི་གེ་དེ་དམར་དམར་རེད་དེ་ན་སེ་སེ་བཟོ་རོགས་ཞེས། ཨ་དོ་ཁུར་དེ་ཡིན་གཅིག་མིན་གཅིག་ཅིག་རྒྱག་རོགས་ཞེས། དེ་ནས་ཚང་མ་ལོག་གི་ཨ་ཅག་དབང་མོ་གི་ད་རེས་ཀྱི་ཅི་བསམ་གི་དོན་དུ་འགྲུབ་དེ་དེ་མི་1100་ལྷག་ཙམ་འདུག་ཚང་མ་ལོག་གི་ཅི་བསམ་དེ་འགྲུབ་ཟེར་ཡ་གི་ཅིག་རྒྱབ་ད། ཅི་བསམ་དེ་འགྲུབ་དེ་རྒྱབ་ཞིག་ད་ང་གི་ཤི་ང་རང་གི་ངོ་མ་ཡིན་ད། སོ་སོ་གི་བློ་གཅིག་སེམས་གཅིག་གི་དགའ་པོ་བྱས་ནས། སོ་སོ་བློ་གཅིག་སེམས་གཅིག་གི་རྒྱབ་སྐྱོར་བྱས་ནས་དེ་སོ་ཨ་མ་ལ་བརྟེན་ནས་དངོས་འབྲེལ་དྲང་འབྲེལ་འགྲུབ་གི་རེད། དངོས་འབྲེལ་འགྲུབ་གི་རེད་ཨ། ཡོད་ཕྱིར་ང་ཚོ་ལྷ་ས། ཀོང་པོ། ནག་ཆུ། མངའ་རིས། ཨོ་ཡ། དེ་ནས་ང་ཚོ་གི་ཆབ་མདོ། དེ་ནས་གང་ཡིན་ཟེར་ན་དེའི་ནང་ལ་ཡ་ད་ལོ་ཉང་ཚོ་རྒན་འཇོན་འཇོན་ཨ། པཱ་ལགས་ཨ་མ་ལགས་མང་པོ་ཅིག་ཨ་ཅག་དབང་མོ་གི་ཐད་གཏོང་ན་ཡོད་རེད། ང་ཡིད་ཆེས་100%ཡོད། པཱ་ལགས་ད་ཕ་མ་ད་ཕ་མ་རེད་བ། ད་རྒན་གོག་ཁེ་རྒན་གོག་ཟེར་དེ་ད་ཁོང་ཚོ་གང་ལ་གང་ཟེར་ད་ཆོས་མང་པོ་བྱས་ཚར་རེད། ལོ་མང་པོ་བསྡད་ཚར་དེ་ཁོང་ཚོ་གི་ང་ལ་གསོལ་བ་མ་ལ་བློ་གཅིག་སེམས་གཅིག་གི་བཏབ་དེ་ཡོད་དེ་ད་འགྲུབ་སོང་ཨ། པཱ་ལགས་ཨ་མ་ལགས་མང་པོ་ཅིག་ང་གི་ཐད་གཏོང་ན་ལྟ་དེ་ཡོད་རེད། ང་ཧ་གོ་གི་ཡོད་ཟེར་གི་འདུག་ག་ལོ་ཆུང་ཆུང་ག་ཞིག་ད་ཨ་ཅག་དབང་མོ་རང་གི་གྲུབ་པོ་བྱས་ནས་ག་རེ་ར་ལབ་ན་ངའི་ཨ་མ་ནི་ད་ར་ཤོ་གི་ཞིབ་ཅིག་ངུ་གི་ཟེར་ནི་རེད། ཁ་ཤས་ཟེར་ན་ང་ནི་ཨ་ཅག་དབང་མོ་ར་ངོ་ཅིག་ཤེས་གི་མི་འདུག་ངའི་ཨ་མ་རང་གི་粉丝རེད་ད་ཟེར། ལོ་ཆུང་བ་དེ་ཚོ་ང་ཚོ་བར་ཨ་ཅག་དབང་མོ་ང་གོ་མི་འདུག་ངའི་ཨ་པཱ་ལགས་ཨ་མ་ལགས་གཉིས་རང་གི་粉丝རེད་ད། རྦད་དེ་ཨ་ཅག་དབང་མོ་ར་ཤ་པོ་མ་བྱས་པ་དང་རང་ཀྲུང་བྱས་བསྡད་ཀྱི་འདུག་ཟེར་གི་རེད། ད་པཱ་ལགས་ཨ་མ་ལགས་ཡིན་ནི་རེད་ཨ། དེ་ནས་ཅི་ཅོག་ཨ་ཅག་ཡིན་ནི་རེད། དེ་དེ་མི་མི་ཡིན་ནི་རེད། ཁྱོད་ཚོ་གི་གསོལ་བ་སྨོན་ལམ་དང་ཐུགས་ཁུར་རྒྱབ་སྐྱོར་བྱས་པའི་བཀའ་དྲིན་ལ་འབྲས་བུ་དངོས་འབྲེལ་ཐོན་གི་འདུག་འབྲས་བུ་གཅིག་གི་ཤུལ་ལ་གཅིག་རེད་ཤག་ད་རེས་2026ལ་དེ་ལ་ངོ་མ་གཅིག་གི་ཤུལ་ལ་གཅིག་གི་གཅིག་གི་ཤུལ་ལ་གཅིག་གཅིག་གི་ཤུལ་ལ་གཅིག་རེད་ཤག་ལ། མ་འོངས་པ་ལ་དེ་ལས་ལྷག་ཙམ་ཅིག་དང་དེ་ལས་ཡག་ཙམ་ཅིག་བྱེད་ཡག་གི་ང་ལ་ཡ་སེམས་ཤུགས་ཤུགས་ཆེན་པོ་ཡོད། ཚེ་རིང་ཉི་མ་ཚོ། བཀའ་དྲིན་ཆེ། ཅི་བསམ་དེ་འགྲུབ་དེ་ཡ་ཆར་པ་འབབ་པ་རྒྱབ་ཤོག་ཨ་ཡ། ང་ཚོ་ཆོས་ཐོག་ལ་ཡིན་ན་ཨ་ཅག་དབང་མོ་གི་ཆོས་གཅིག་པོ་བྱེད་ཀྱི་བསམ་ས་སེམས་ལས་བཟང་འགྲོ་གི་དེ་བསམ་གི་མ་རེད་དོ། ང་གི་བྱས་བཞག་གི་དེ་ཁྱོད་ཚོ་ལ་ཡ་སེམས་ནང་ལ་ཡ་ཅིག་རྗེས་སུ་ཡི་རང་ཅིག་སྐྱེས་པའི་ཆ་བཞག་འདི་ལས་ཨ་ཅག་དབང་མོ་གི་དགེ་བ་དེ་ཕྱེད་ཀ་དེ་ཁྱོད་ཚོ་ལ་ཡོད་རེད། ཅི་ད་ང་ཚོ་བོད་རིགས་ཡིན་པ་ཚང་མ་གི་ཤེས་འདིར་བ། ཨོ་རེད། དེ་འདྲ་རེད་མ་རེད། ཚེ་རིང་ཉི་མ་ཚོ། དེ་ནས་གཙོ་བོ་གཙོ་ཆེ་ཡ་དེ་ན་དོ་ཁུར་རྒྱག་ཡ་དེ་གལ་ཆེན་པོ་ཡིན་ལ། དེ་རིང་ང་གི་དུང་ཡིག་ཅིག་བཏང་བཞིན་གྱི་ཨ་ཅག་དབང་མོ་གི་བརྙན་ཐུང་དུང་ཡིག་བཏང་ཡོད་དེ་དེ་ག་ལ་དན་རྩ་བཀའ་འགྲོ་རྒྱག་ཡ་དེ་གལ་ཆེན་པོ་ཡིན་ཨ། ཚེ་རིང་ཉི་མ་ཚོ། དོན་ཀྱང་ད་ད་རིང་ང་ཚོ་གི་ནད་པ་ཕ་མ་ལག་པ་ལ་རྩིས་སྤྲད་བཞག་ཡོད། དེ་འདྲའི་བཟོ་དེ་ད་སང་ཉིན་ནས་བྱས་བྱས་ཡ་ང་ཚོང་རྒྱག་དགོས་རེད་བ། ང་ཚོ་གི་ཨ་མི་ནོ་ཨ་གི་ཐོན་རྫས་དེ་ང་ཚོ་སི་ཁྲོན་གི་现场ལ་ཡ་ད་ང་ཚོ་ཚ་ཚུགས་པ་代理ཨ་ཧྲོ་代理དེ་ད་代理འདུག་དགོས་གི་དེ་ཡ་སང་ཨ་ཅག་ཨ་མོ་སང་ཉིན་ནས་བྱས་བྱས་ཡ་ཏོག་ཙམ་ཅིག་འགྲོ་དགོས་ཁེལ་ས་རེད་ཨ། གང་ཚེ་ཡི་ཧྲུ་པེ་ཡི་ཚོ་གང་ག་སྐོར་ར་བྱས་འགྲོ་གི་འདུག་ང་ཚོང་ལས་བཟོ་ནི་རེད། དངོས་འབྲེལ་ཡིན་ད་མི་ཤེས། སོ་སོ་གི་ཚོང་ལས་ཅིག་བཟོ་དེ་གང་ཅི་དེ་ལ་སོ་སོ་ཚོང་དང་གང་ཅི་དེ་ལ་ཡ་ད་ང་གི་ད་ཚོ་ཨ་མི་ཡིན་ནོ་ཨ་གི་ཐོན་རྫས་དེ་སོང་ན་ཚང་མ་ལོག་གི་ང་ལ་རྒྱབ་སྐྱོར་བཟོ་བའི་གི་བཀའ་དྲིན་ཡ་ནད་པ་ལ་ཡིན་ན་ཁྲི་མང་པོ་སྤྲད་ཡ་གི་ང་རང་རང་ཉིད་ལ་དེ་བྱེད་གི་འདུག་བ། ཚེ་རིང་ཉི་མ་ཚོ། འོ་དེ་འདྲ་རེད། ཚེ་རིང་ཉི་མ་ཚོ་བཀའ་དྲིན་ཆེ་ཨ། ཡ་ཆུ་ཟིག་གི་ད་དེ་རིང་སེམས་པ་སྐྱིད་པོ་ཞེ་པོ་ཅིག་འདུག་སེམས་ཁམས་སྐྱིད་པོ་འདི་ད་ཞིབ་ཞིབ་དེ་འདྲ་ཡོང་ཨ། འདྲ་འདྲ་པ་ཅིག་དངོས་གནས་ཡིན་ད། འབུ་ལོ་ཡ་ཡ་གེ་ཡོང་དུས། ཡ་ཅང་ཤེས། ད་ང་ཚོ་代理ཨ། 代理ཚ་བཙོང་པ་བསྡད་དགོས་བསམ་ས་དེ་འདྲ་ཡོད་པས། ཨ་མི་ཡིན་ནོ་ཨ་གི་ཞབས་སྲོལ་གི་ཚ་བཙོང་པ་བསྡད་དགོས་བསམ་ས་ཡོད་ན་ཨང་གྲངས་གསུམ་པ་རྒྱབ་ཤོག་ཨ། ངས་སྐད་འཕྲིན་རྒྱག་ས་དེ་མི་ཞིག་བསྟན་ཡོང་། ང་ཚོ་ཨ་མི་ཡིན་ནོ་ཨ་གི་ཐོན་རྫས་ཨ། ཐོན་རྫས་ཡིན་ནས་ང་གི་ཅ་ལག་བཟོ་འདིར་ཨ། སྤྱི་བཏང་ཁ་ཤས་ཀྱིས་ང་གི་དྲ་ཐོག་ག་ལ་ཅི་ཅི་ཅི་ཟེར། ནད་པ་གཅིག་པོ་མ་རེད། ང་གཅིག་ནི་ཚོང་རྒྱག་ནི་ཡིན། ཚོང་ལས་ཡིན། ཚོང་ལས་པ་ཅིག་ཨ། ཚོང་ལས་པ་ཤུགས་ཆེན་པོ་ར་ཆེ་མེད་དེར་ཆུང་ཆུང་གི་ལས་ཀ་ལས་དེ་ནི་ཉམ་ཆུང་གི་ལས་ཀ་ལས་སོ་སོ་ལག་པ་གཉིས་ལ་བརྟེན་གྱི་ཨ། གང་ལ་སོ་སོ་སོ་གི་བྱ་བ་སྒྲུབ་བསྟན་རྒྱུ་དེ་འདྲའི་བུ་མོ་ཅིག་ཡིན་ཨ། དེ་འདྲའི་བཟོ་ཡིན་དེ་མདོ་ཡི་ཁམས་སུ་ངས་ཏིང་ངེ་ལ་ཟེར་ནི་ཡོད་ཨ། ཁ་ཤས་ཀྱིས་གཅིག་གིས་གཅིག་ལ་གཏོང་བྱེད་ཟེར། དངོས་འབྲེལ་ཡིན་ད། ཨ་ཅག་མོ་རང་གི་པད་མ་དབང་ཆེན་གྱིས་གཏོང་བྱེད་ཟེར། པད་མ་དབང་ཆེན་གྱིས་གཏོང་བྱེད་པ་མ་རེད་ཨ། ང་རང་དེ་ག་ཡིན། དངོས་འབྲེལ་ང་ཕ་ཡུལ་མདོ་ཡི་ཁམས་གསུམ་ཡིན་ལ། ང་གི་ཆོས་ལུགས་ཨ་ད། ས་སྐྱ་གོང་མ་ཅི་འདྲ་ཅིག་ཡིན་ན་ལས་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཡིན་པས་སོང་བ་ཚང་མ་ལ་དད་པ་ཡོད་དེ་རྒྱུ་དེ་འདྲ་ཅིག་ཡིན་ལ། མདོ་དབུས་ཁམས་གསུམ་ཚང་མ་ལ་རང་ཉིད་ཀྱི་ཕ་ཡུལ་ཡིན་བསམ་ས་ཅིག་དང་། མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་སོ་སོ་གི་སྤུན་གྲོགས་ཡིན་བསམ་ས་ཀྱི་ང་རང་སེམས་ནང་དེ་འདྲ་ཅིག་དྲན་གྱི་ཡོད་ཚེ་རིང་ཉི་མ་ཚོ། དེ་འདྲ་ཡིན་ནས་ད་ལྟ་ཡིན་ནས་ང་ས་ཆ་ག་ནང་ཕྱིན་སོང་ན་དངོས་འབྲེལ་དྲང་འབྲེལ་ང་རང་གི་ཞི་མོ་ཕུན་སུམ་མེད་རྒྱུ་ཅི་ཡང་མེད། དངོས་འབྲེལ་ད་ང་སླེབས་ཚར་སོང་ན་ཨ་ཅག་འོ་མ་ཚེ་འདི་ཁ་བཏགས་གི་ཐོག་ལ་ཡིན་ནས་རེད། ཟ་མ་གི་ཐོག་ལ་ཡིན་ན་ཚང་མ་ལ་ང་ལ་གུས་བཀུར་ཞུ་ཞུ་བྱེད་ཀྱི་ཡོད། དངོས་འབྲེལ་ད་གུས་བཀུར་ཞུ་ཞུ་བྱེད་ཡ་ཅི་རེད་ཟེར་ན་ང་སྔོན་ལ་ཟེར་གྱི་འདུག་བ། ང་ལ་ཅི་འཇོན་ཐང་དང་ཅི་གཟུགས་བྱད་རྣམ་པ་ཡོད་དེ་འཇོ་ཟེར་ར་ཅི་འཇོན་ཐང་ཡོད་དེ་འཇོ་དེ་འདྲ་ཅི་མ་རེད། ད་ང་གི་ད་ལྟ་བྱས་དེ་གི་དོན་དག་ལས་ཀ་དེ་ལ་ལྟ་ཅི་ད་ཁོང་ཚོ་ང་ལ་དགའ་པོ་ཅིག་བྱེད་དེ་རེད་བ། གང་ཡིན་ཟེར་ན་ང་ཚོ་བོད་རིགས་ཟེར་ཏེ་སྤྱིར་བཏང་གི་ང་ཚོ་བྱམས་སྙིང་རྗེ་ཅན་ཅིག་ཡིན་དེ་དེ་ང་གི་མི་ལ་སྙིང་རྗེ་ཅིག་དགོངས་བྱས་ཅིག་ནད་པ་རེ་རེ་ཚེ་སྲོག་སྐྱོབ་དེ་འདྲ་བཟོ་ཡིན་དེ་ད་ཁོང་ཚོ་སེམས་ནང་ལ་ཨ་ཙི་དེ་ཅིག་ཡག་པོ་ཅིག་མཐོང་གོ་ར། མི་སུ་དང་སུ་ཡིན་གྱི་ན་མི་ལ་ཕན་ཐོགས་འགྲོ་ཉེན་དེ་སྤྱིར་བཏང་དགའ་པོ་མེད་མཁན་སྤྱིར་བཏང་ཡོད་མ་རེད། རེ་ཙ་རེ་ཙ་ཡིན་གྱི་རེད་མི་ཤེས། ལགས་སོ་ལགས་སོ། ཨ་ནི་ངས་གི་སྐད་འཕྲིན་བཅར་ས་དེ་ཅིག་མིག་བསྟན་ཡོང་གི་ཨ། ཁྱོད་ཚོ་སྐད་འཕྲིན་ཐོས་ཨ། ཨ་ནི་ཁྱོད་ཚོ་ཚ་ཚུང་པ་བསྡད་དགོས་བསམ་ས་འདུག་ན་ད་ང་ཚོ་ཟུར་ཁྲ་ངོ་འཇོག་ཨ། གང་ཚེ་སྤྲོ་ལ་ཡ་བཤད་མང་པོ་ཡོད་རེད། ཨ་ནི་དུས་ཚོད་དམ་འཛིན་གྱིས་ཨ་ཁྱོད་ཚོ་ཐོ་རྒྱབ་གི་འདུག་ན་ད་ལྟ་རྒྱབ།